ཚང་མ་བཀྲ་ཤིས་བདེ་ལེགས། འདི་རྒྱ་གར་ནང་ལ་ཡོད་པའི་རི་བོ་བྱ་རྐང་གི་སྐོར་ལ་རེད། རི་བོ་བྱ་རྐང་ཞུ་ས་འདི་ཨ་ནི་འཕགས་པ་ཐོགས་མེད་ཀྱི་སྒྲུབ་པ་ཉམས་ལེན་གནང་སའི་ས་གནས་ཅིག་ཆགས་བསྡད་ཡོད་རེད། འདི་རྡོ་རྗེ་གདན་ནས་ཀི་ལོ་མི་ཊར་54ཙམ་ལ་ཡ། ཨ་ནི་མོ་ཊ་ནང་ལ་ཕྱིན་པ་ཡིན་ན་ཆུ་ཚོད་1དང་སྐར་མ་45ཙམ་འགོར་གྱི་ཡོད་རེད། ཨ་ནི་ས་གནས་འདི་ལ་ཡ་རི་བོ་བྱ་རྐང་ཟེར་དེ་ཡོད་རེད། དེ་སོང་ཙང་རི་བོ་བྱ་རྐང་འདི་ཨ་ནི་གནས་རྩ་ཆེན་པོ་གཅིག་ཆགས་ཡོད་རེད། འཕགས་པ་ཐོགས་མེད་ཨ་ནི་ད་ང་རང་ཚོའི་རི་བོ་བྱ་རྐང་12རྒྱལ་བ་བྱམས་པ་སྒོམ་པ་གནང་ས་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་གཏད་ས་འོད་སྲུང་ཆེན་པོའི་ཨ་ནི་སྐུ་མྱ་ངན་ལས་འདས་ས་ཡང་ཆགས་ཡོད་རེད། དེ་གཅིག་འདི་ངོ་སྤྲོད་ཅིག་རྣམ་པ་ཚོ་ཞུ་དགོས་དང་བསམ་པ་དྲན་སོང་། འདི་ད་ལྟ་ང་རང་ཚོའི་རྡོ་ཆེན་པོ་ཞེ་པོ་ཅིག་ཕ་བོང་ཆེན་པོ་ཞེ་པོ་ཅིག་གཤགས་བྱས་བྱས་འདི་སྤྱིར་བཏང་ཞུ་ཚུལ་ལ་ཡ། ཨ་ནི་འཕགས་པ་ཐོགས་མེད་ཀྱི་རྒྱལ་བ་བྱམས་པས་མར་བསྩལ་བཞག་པའི་མཁར་གསིལ་གྱིས་གཤགས་པ་འོ་དེ་འདྲ་ཡང་གསུང་གི་འདུག་ད་དེ་མཁས་པ་ཚོའི་བཞེད་ཚུལ་མ་འདྲ་བ་ཁ་ཤས་ཤིག་འདུག་ད་དེ་སོང་ཙང་རི་བོ་འདི་སྤྱིར་བཏང་ཐང་གཤོང་རྒྱ་ཐང་ལ་ཡ་རི་མཐོ་ཤོས་གྲས་ཅིག་རེད་འདུག་རྣམ་པ་ཚོས་གཟིགས་ཀྱི་འདུག་དེའི་འོག་ལ་གཟིགས་དང་། དཔེ་མི་སྲིད་པའི་དེ་ལ་ཡ་ད་ལྟ་སྐས་འཛེག་རིང་པོ་ཞུས་འདུག་བ། སྐས་འཛེག་1800ཙམ་ཡོད་རེད། འོ་དེ་འདྲ་གཟིགས་འདུག་ད་ཡིན་ནའི་ང་རང་གིས་གྲངས་ཀ་རྒྱབ་རྒྱུ་མ་བྱུང་འདུག་དེ་སོང་ཙང་འདི་ཨ་ནི་ས་གནས་རྡོ་རྗེ་གདན་ནས་ཀི་ལོ་མི་ཊར་54ཙམ་གྱི་ས་ཆ་ལ་ཡ། འཕགས་པ་ཐོགས་མེད་ཀྱི་རྒྱལ་བ་བྱམས་པ་སྒོམ་གནང་ས་རེད། གོར་པ་ཟེར་གྱི་རེད། གནས་མཆོག་རྡོ་རྗེ་གདན་ནས་ཀི་ལོ་མི་ཊར་50འི་ས་ཆ་ལ་ཡ་གོར་པ་ཟེར་སའི་ས་ཆ་དེ་ལ་ཡ་རི་བོ་བྱ་རྐང་ཟེར་བྱས་ཞུ་གི་ཡོད་རེད། རི་བོ་བྱ་རྐང་ཟེར་ན་སཾ་སྐྲྀ་ཏའི་སྐད་ལ་ཡ་ཨ་ནི་ཀུ་ཀུ་ཊ་པ་ཏ་གི་རི་ཟེར་གྱི། ཨ་ནི་ས་གནས་འདི་ག་རེ་ཞུས་པ་ཡིན་ན་སྔོན་མ་ད་སངས་རྒྱས་ཀྱི་བསྟན་པ་གཏད་ས་འོད་སྲུང་ཆེན་པོ་ཨ་ནི་སྐུ་མྱ་ངན་ལས་བཞུགས་ས་བྱས། ཨ་ནི་འོད་སྲུང་ཆེན་པོས་མ་འོངས་པ་ལ་ཡ་སངས་རྒྱས་རྣམ་འདྲེན་ལྔ་པ་རྒྱལ་བ་བྱམས་པ་ཕེབས་པའི་སྐབས་དེ་ལ་ཡ་ཕེབས་སྒུག་ཞུ་ས་ཨ་ནི་འགོག་པ་ལ་གནས་ས་དེ་ཡང་ཨ་ནི་ས་ཆ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རི་བོ་བྱ་རྐང་འདི་ལ་ཡ་ཨ་ནི་ང་རང་ཚོའི་ག་རེ་ཟེར་དགོས་རེད། ད་རྒྱན་དྲུག་མཆོག་གཉིས་ནང་གི་འཕགས་པ་ཐོགས་མེད་ཞུ་ནས་མི་འདུག་ད་ཅིག་གི་དབུ་མ་པའི་ངོས་ནས་ཤིང་རྟ་སྲོལ་འབྱེད་དེ་ཀླུ་སྒྲུབ་ཆགས་བསྡད་ཡོད་ན། སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་འདི་འཕགས་པ་ཐོགས་མེད་ཆགས་བསྡད་ཡོད་རེད། དེ་སོང་ཙང་འཕགས་པ་ཐོགས་མེད་ཀྱིས་ཨ་ནི་སྒྲུབ་པ་ཉམས་ལེན་གནང་ས་ཅིག་ཆགས་བསྡད་ཡོད་རེད། ད་འཕགས་པ་ཐོགས་མེད་ཐོག་མར་དེ་རྒྱལ་བ་བྱམས་པ་སྒོམ་པའི་སྐབས་དེ་ལ་ཡ་དང་པོ་ལོ་གསུམ་ཅིག་སྒོམ། ལོ་གསུམ་ལ་རྟགས་མ་ཐོན་དུས་ཕྱི་ལ་ཐོན་ཡོང་དུས་སྐབས་ལ་ཡ་བྱིའུ་གཅིག་ཞོགས་པ་སྔ་པོ་ཕྱི་ལ་ཐོན། ཨ་ནི་དགོང་དག་ནང་ལ་འཛུལ་བའི་སྐབས་དེ་ལ་གཤོག་པས་བརྡར་བྱས་ནས། ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ད་གཤོག་པས་འདི་འདྲས་གྲགས་ཟེར་གྱི་ཡོད་པ་ཡིན་ན་ངས་ལོ་གསུམ་དེ་གས་མ་རེད་ཟེར་ནས་ད་དུང་ལོ་གསུམ་བཞུགས་པ་རེད། ལོ་དྲུག་བཞུགས་པའི་རྗེས་ལ་ཕྱི་ལ་ཐོན་ཡོང་དུས་སྒང་ལ་རྟགས་གས་སྐོར་ཅིག་མ་ཐོན་པ་བྱས། དེ་ནས་ཆུ་གི་ཐིགས་པ་འདི་གིས་གྲགས་ཟེར་བ་འདི་གཟིགས་ཡོང་དུས་སྒང་ལ་ཡ་ངས་ད་དུང་སྙིང་རུས་དང་བརྩོན་འགྲུས་བརྩམ་དགོས་ཀྱི་འདུག་ཟེར་བྱས་ཡང་ནང་ལོགས་ལ་ཕེབས་པ་རེད། ཕེབས་ནས་ལོ་དགུ་སྒོམ་གནང་ཡོང་དུས་སྐབས་ལ་ཡ་ད་དུང་ཡིན་ནའི་གས་སྐོར་ཅིག་རྟགས་མ་ཐོན་དུས་སྐབས་ལ་ཡ་ཨ་ནི་ཨ་མ་རྒན་ཁོག་ཅིག་གིས་དེ་ནི་ཆུའི་འགྲམ་ལ་ཡ་ད་ག་ནང་བཞིན་ལྕགས་རང་ཅིག་ཨ་ནི་འདུག་སེ་བལ་གྱིས་ཕྱིས་བྱས་ནས་ག་རེ་བྱེད་ཀྱི་ཡོད་ཟེར་དུས་སྐབས་ལ་ཁབ་བཟོ་གི་ཡོད་ཟེར། འོ་ད་འདི་འདྲ་ཁབ་ག་པར་བཟོ་ཐུབ་ཀྱི་རེད་ཟེར་ཡོང་དུས་སྐབས་ལ་ཡ་སྙིང་རུས་ཅན་གྱི་ཨ་ནི་ག་རེ་ཟེར་ན་སྙིང་རུས་དང་སེམས་ཤུགས་ཡོད་པ་ཡིན་ན་མུ་མཐུད་ནས་བྱས་པ་ཡིན་ན་མ་འགྲུབ་པ་གང་ཡང་མེད་ཟེར། རི་བོ་རྣམས་ཀྱང་ཐལ་བར་རློག་ཟེར་གྱི་འོ་དེ་འདྲས་ཀྱི་མར་གསུངས་ཙང་དེ་ནས་ཡང་བསྐྱར་ལོ་གསུམ་སྒོམ་བྱས་ནས་རྗེས་ལ་རྟགས་གས་སྐོར་ཅིག་མ་ཐོན་དུས་སྒང་ལ་ཡ་ཁྱི་རོ་ཅིག་ཨ་ནི་དེ་སྨད་ལ་ཡ་ཨ་ནི་འབུ་དང་དེ་འདྲས་ཀྱི་རུལ་བྱས་ནས་འོ་དེ་འདྲས་ཅིག་མཐོང་ཡོང་དུས་སྒང་ལ། ཨ་ནི་རྗེས་ལ་ཡ་ཁོང་རང་གི་སྙིང་རྗེ་དྲག་པོ་ཅིག་སྐྱེས་ཀྱི་རྒྱལ་བ་བྱམས་པ་དེ་མཇལ་བ་རེད། རྒྱལ་བ་བྱམས་པ་མཇལ་ནས་ཁོ་རང་གི་གཟན་གྱི་ཨ་ནི་སྣེ་གཅིག་ལ་འཇུས་བྱས་བྱས་དགའ་ལྡན་གནས་ལ་ཡ་ཁྲིད་པར་མཛད་ནས་ཨ་ནི་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་གས་ཆ་ཚང་ཡ་གས་གསན་བྱས་བྱས་གང་ལྟར་ཀྱང་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དཔེ་མི་སྲིད་ཉམས་དམས་སུ་གནས་པ་འདི་དར་ཁྱབ་ཆེན་པོ་མཛད་སའི་གི་ཨ་ནི་ད་ལྟ་འཕགས་པ་ཐོགས་མེད་ད་བཞུགས་སའི་ད་ལྟ་སྒོམ་སྐྱོན་ས་དེ་ལོ་12སྐྱོན་ས་དེ་རི་བོ་བྱ་རྐང་ཞུ་མཁན་དེ་འོ་ད་དེ་རེད་འདུག་ལགས་སོ། ཐུགས་རྗེ་ཆེ།